བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌ་ལ་ཐེབས་རྩས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདི་ཚེས་19ཉིན། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གི་ཕྱག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷི་མན་ཌ་ལ་གཟེངས་རྟགས་འབུལ་བཞེས་མཛད་གནང་སོང་། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གྷན་དྷི་འཚེ་བ་མེད་པ་དེ་དངོས་གནས་དྲང་གནས་ཀྱི་ཤུགས་བསྐྱོན་ཤག་ཀ་རུ་ན་ཟེར་དེ་གྷན་དྷིའི་ཤུགས་རུ་གས་སྐྱོན་ཡོད་རེད་ཡོད་མ་རེད་ཟེར་ན་དྲི་བ་འདུག་བྱས་ག་ད་ཡ་གི་ག་ར་ཚོ་ད་དེ་རིང་ཁ་སང་ད་དུས་ཚོད་ད་བསྐལ་པ་མི་འཇིག་ཟེར་དེ་བསམ་བློ་འདུག་སེ་སླེབས་ཡོང་དུས་ད་ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས། གཅིག་གིས་གཅིག་ལ་ཡ་རོགས་བྱས། ཡ། འཛམ་བུ་གླིང་ཁོར་ཡུག་ཡོངས་རྫོགས་ལོ། ང་ཚོ་འཛམ་གླིང་ཤར་ནུབ་དང་ལྷོ་བྱང་དང་དེ་འདྲ་གི་སྐད་ཆ་བཤད་ནས་ད། ཆགས་སྡང་སྐད་ཆ་བཤད་བསྡད་མི་འདུག་ད་ང་ཚོ་ཚང་མ་ལོ་མཐུན་པོ་བྱས། ད་རྒྱ་གར་གྱི་བསླབ་བྱ་ལོ་སྟོང་ཕྲག་གི་རིང་གི་བསླབ་བྱ་འཚེ་བ་མེད་པ་དང་བརྩེ་བ་ཟེར་ད་དེ། ང་ཚོ་འཛམ་བུ་གླིང་འདི་ད་ག་ལེ་ག་ལེ། དུས་ཀྱི་མཐའ་ལ་སླེབས་ཡོང་དུས་ཙང་ནས་ད་འཚེ་བ་མེད་པ་དང་སྙིང་རྗེ་ཟེར་ཡག་དེ་ད་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཡོང་ཡག་གི་གཙོ་བོར་ཅིག་རེད། དེ་འཛམ་གླིང་ཞི་བདེ་ཟེར་ཡག་དེ་འོ་ད་སེམས་དུལ་ན་ཞི་བདེ་ཡོང་གི་རེད། སེམས་མེད་ན་ཆགས་སྡང་གི་གཞན་དབང་བཏང་བ་ཡིན་ན་ཞི་བདེ་ཡོང་གི་མ་རེད། གཞན་ཡང་ད་རེས་ཀྱི་གྷན་དྷི་མན་ཌ་ལ་གསེར་གྱི་གཟེངས་རྟགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཇེན་དི་ར་ཨ་ལེ་ཀར་མཆོག་དང་གྷན་དྷི་མན་ཌ་ལ་གཟེངས་རྟགས་འདེམས་སྒྲུག་ཚོགས་ཆུང་གི་ཚོགས་གཙོ་རྒྱ་གར་དབུས་གཞུང་གི་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་སྐུ་ཞབས་ཀེ་ཇི་བྷ་ལ་ཀྲི་ཤི་ནན་མཆོག་དེ་བཞིན་ཐེབས་རྩ་དེ་གའི་འབྲེལ་ཡོད་མི་སྣ་དང་ས་གནས་གཞུང་གི་མཐོ་རིམ་མི་སྣ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སོགས་གདན་ཞུས་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཇེན་དི་ར་ཨ་ལེ་ཀར་མཆོག་གིས། His Holiness, that this particular presentation has to come to his feet. ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷི་མན་ཌ་ལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདིའི་ཐོག་ལ་བཅར་རྒྱུ་བྱུང་བ་ང་རང་གི་གཟི་བརྗིད་ཡིན་བསམ་གྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་རྗེས་ལ་བསྔགས་བརྗོད་ཙམ་མིན་པར། རྒྱ་གར་ནང་ལོ་སྟོང་ཕྲག་མང་པོའི་རིང་ལ་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་པའི་རིག་གཞུང་དེ་ལའང་ཆེ་བསྟོད་ཞུས་པ་ཞིག་ཡིན། གཟེངས་རྟགས་འདི་ལྟ་བུ་འབུལ་བཞེས་གནང་ས་༸གོང་ས་མཆོག་ལས་འོས་ཤིང་འཚམས་པ་ཞིག་ད་ལྟའི་ཆ་ལ་མེད་པ་རེད། ༸གོང་ས་མཆོག་གིས་རྒྱུན་དུ་ཕྱག་བཞེས་གནང་ཡ་ཡི་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་ལ་འཛམ་བུ་གླིང་གི་འགོ་ཁྲིད་ཚང་མས་ཁ་གཅིག་གྲགས་ཀྱིས་བསྔགས་བརྗོད་ཞུ་གི་ཡོད། ད་རང་ཞོགས་པ་མཛད་སྒོ་འདི་མ་ཚོགས་གོང་ལ་༸གོང་ས་མཆོག་དང་བཀའ་མོལ་བྱུང་སྐབས། ༸གོང་ས་མཆོག་གིས་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་བཀའ་སློབ་ཅིག་གནང་བྱུང་། དེ་གཉིས་ནི་སྙིང་རྗེ་དང་འཚེ་བ་མེད་པ་ཞེས་པ་དེ་ད་ལྟའི་དུས་ཚོད་དེར་མེད་དུ་མི་རུང་བའི་གནད་དོན་གཉིས་དེ་ཆགས་ཀྱི་ཡོད་པ་བཀའ་གནང་བྱུང་། དེ་དང་ཕྱོགས་མཚུངས་གྷན་དྷི་མན་ཌ་ལ་གཟེངས་རྟགས་འདེམས་སྒྲུག་ཆེད་རྒྱ་གར་དང་བལ་ཡུལ། བང་ལ་དེ་ཤི་བཅས་རྒྱལ་ཁབ་གསུམ་གྱི་ཁྲིམས་ཞིབ་པ་ཟུར་པ་ལྔའི་ཚོགས་ཆུང་ཟུར་འཛུགས་ཀྱིས་རླབས་ཆེན་གྱི་སྐྱེས་བུ་དེ་ཉིད་ཀྱི་འཚེ་བ་མེད་པའི་མཛད་རྗེས་ལ་ཡི་རངས་དང་ཕྱག་བསྟར་གནང་མཁན་གྱི་སྐྱེས་བུར་འབུལ་རྒྱུ་བྱས་པ་ལྟར། ཐེབས་རྩ་དེ་གའི་གཟེངས་རྟགས་ཐོག་མ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་ཞིག་རེད། གཞི་རྩའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌ་ལ་ཐེབས་རྩ་དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་མཆོག་དང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ནེལ་སན་མན་ཌ་ལ་དམ་པ་ཁོང་གཉིས་ཀྱི་འཚེ་བ་མེད་པའི་མཛད་རྗེས་ལ་རྗེས་དྲན་ཆེད་ཆེད་འཛུགས་གནང་སྟེ། རྒྱ་གར་དབུས་གཞུང་ལ་དེབ་སྐྱེལ་གྱིས་མ་ཧཱ་ཏ་མ་གྷན་དྷི་མཆོག་སྐུ་འཁྲུངས་ནས་ལོ་150འི་འཁྲུངས་སྐར་ཐོག་དབུ་འཛུགས་གནང་བའི་ཐེབས་རྩ་ཞིག་ཡིན་ཅིང་། ཐེབས་རྩ་འདི་བཞིན་མི་སྒེར་གྱི་རང་དབང་དང་སྤྱི་དམངས་ཀྱི་རང་དབང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།